ཁ་སང་ཕྱི་ཟླ་11ཚེས་10ཉིན། སྐབས་16པའི་བཀའ་ཤག་གི་བདམས་ཐོན་བཀའ་བློན་གསུམ་ནས་ལས་འཁུར་དང་གསང་རྒྱའི་དམ་འབུལ་ཞུས་པ་རེད། བདག་ཐར་ལམ་སྒྲོལ་མ་ཞེས་བགྱི་བ། བདག་ལྕང་སྒྲོན་ཐར་ལམ་སྒྲོལ་མ་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི། བོད་མིའི་སྒྲིག་འཛུགས་ཀྱི། བཀའ་བློན་དུ། བཀའ་བློན་དུ། བསྐོ་གཞག་བྱུང་བ་ལགས་ན། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་བཀའ་བློན་གྱི་འོས་གཞིར་ཡང་མི་འགྲོ་བདུན་གྱི་མཚན་འདོན་གནང་ཡོད་ཀྱང་། བཀའ་བློན་བུད་མེད་གསུམ་མ་གཏོགས་འདེམས་ཐོན་བྱུང་ཐུབ་མེད་པ་རེད། ཐེངས་འདིའི་རླུང་འཕྲིན་ཁང་གི་ལེ་ཚན་ནང་ལ་ཡང་བཀའ་བློན་རྣམ་པའི་ངོ་སྤྲོད་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས། ལེ་ཚན་གྱི་ཐོག་མར་ཡང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གི་ངོ་སྤྲོད་སྙིང་བསྡུས་ཤིག་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནི་བོད་ཀོང་པོ་ཁུལ་དུ་འཁྲུངས་ཤིང་། ཆུང་བྱིས་པའི་དུས་ནས་རང་ཉིད་ཀྱི་ཕ་མ་དང་ལྷན་དུ་རྒྱ་གར་དུ་ཕེབས་པ་ཞིག་དང་། རྒྱ་གར་དུ་ཐོག་མར་ཨ་སམ་ཁུལ་དུ་འབྱོར་འདུག་ལ། ཕྱིས་སུ་སྒང་ཏོག་ཏུ་གནས་སྤོས་གནང་སྟེ་ཕ་མ་རྣམ་གཉིས་བཙན་བྱོལ་དུ་ཐོག་མར་ཕེབས་པའི་བོད་མི་གཞན་བཞིན་ལམ་བཟོའི་ཕྱག་ལས་གནང་ནས་ཡུན་རིང་བཞུགས་འདུག། ང་ཡོང་ས་དེ་ཀོང་པོ་བཀྲ་ཤིས་རབ་བརྟན། ཕ་གིར་སྐྱེས་པ་རེད་པ། དེའི་སྐབས་དེ་ཕལ་ཆེར་ལོ་8། པཱ་ལགས་ཨ་མ་ལགས་རྒྱ་གར་ཚུར་ཕེབས་པའི་སྐབས་ལ། ཨ་ནི་ཁོ་རང་ཚོ་མཉམ་དུ་རྒྱ་གར་དུ་ཡོང་བ་རེད་པ། སྤྱིར་བཏང་ཀོང་པོ་ལུང་པ་དེ་དམིགས་བསལ་གྱི་ཞེ་པོ་ཅིག་ཡག་པོ་ཡོད་རེད། ལགས་ལགས། ཚ་གྲང་ཡིན། ཡུལ་ལྗོངས་དང་ཡུལ་ལྗོངས་སྐད་གྲགས་ཡོད་རེད་པ། ད་ཕལ་ཆེར་བོད་པའི་ནང་ལ་ཡ། བོད་ནང་ལ་ཡག་ཤོས་ཅིག་ལ་ངོས་འཛིན་གྱི་འདུག་ང་། ཡིན་ན་ད་ག་ལ་གང་འཚམ་ཅིག་དྲན་གྱི་འདུག་ལོ་8ཡིན་པ་འདྲ་བྱས་ན་དཔེ་སོ་སོ་ནང་དང་འདི་གི་ཉེ་འགྲམ་གྱི་ཁོར་ཡུག་དང་ག་ལ་གང་འཚམ་ཅིག་དྲན་གསོས་བསྡད་ཀྱི་འདུག་ང་། ཨ་ནི་འདུག་རྒྱ་གར་ཚུར་ཆོས་ཐོག་ཡོང་པའི་སྐབས་ལ་ལམ་ཁ་ལ་དཀའ་ངལ་འཕྲད་པ་དང་ད་ག་ནང་བཞིན་ང་ཚོ་ཀླུ་ཡུལ་བརྒྱུད་ནས་ཡོང་བ་རེད། ལགས་སོ། ཀླུ་ཡུལ་ནས་ནི་ཨ་སམ། ཨ་སམ་ཕ་གི་མུ་སུ་མ་རི་ཟེར་ས་ཆ་ཅིག་ལགས་ལགས། དེ་འདྲའི་ཚ་བ་ཆེན་པོ་མི་ཚང་མ་ནག་པོ། དེ་འདྲའི་གི་གནས་སྟངས་འདུག་ང་ལུང་པ་དེའི་ནང་ལ། དེའི་རྗེས་ལ་ང་ཚོ་སྒང་ཏོག་བཏང་སོང་། སྒང་ཏོག་ཡང་ལྷག་པར་དུ་བོད་ནང་བཞིན་གནམ་གཤིས་སྐྱིད་པོ་བྱས། ཁོང་ཐོག་མར་སྒང་ཏོག་དང་དེ་ནས་སྦེལ་ཀོབ། མེ་སོར་བཅས་ནས་གཞི་རིམ་སློབ་སྦྱོང་གནང་རྗེས། མེ་སོར་ཊི་རི་ཤན་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་། མེ་སོར་གཙུག་ལག་སློབ་ཁང་ཆེན་མོ་ནས་དཔལ་འབྱོར་རིག་པའི་གཙུག་ལག་རབ་འབྱམས་པ་ཐོན་པ་མ་ཟད། མེ་སོར་སེན་ཇོ་སེབ་མཐོ་སློབ་ནས་དགེ་རྒན་འོས་སྦྱོང་ལས་མཐུད་གནང་ཡོད། ལྕང་ར་ཐར་ལམ་སྒྲོལ་མ་ལགས་དགེ་རྒན་ཆགས་རྒྱུ་དེ་ཡང་། སྦེལ་ཀོབ་ཀྱི་སློབ་གྲྭ་ཞིག་གི་ནང་ལ་ཡང་དཔལ་འབྱོར་རིག་པའི་དགེ་རྒན་མེད་པའི་སྐུ་ངལ་འཕྲད་པ་དང་བསྟུན། ཁོང་ཉིད་ལ་ཡང་སློབ་ཁྲིད་གནང་རྒྱུའི་གོ་སྐབས་བྱུང་འདུག་ལ། སྐབས་དེར་སློབ་ཕྲུག་ཉུང་ངུ་ལས་མེད་པ་རྣམས་ཀྱིས་ཀུན་སྤྱོད་དང་སློབ་སྦྱོང་ཐོག་ལ་ཡང་ཧུར་བརྩོན་གནང་སྟངས་ཀྱིས་སེམས་ལ་ཡང་ཚོར་བ་མི་འདྲ་བ་སྟེར་བ་དང་སྦྲགས། དེ་ནས་བཟུང་དགེ་རྒན་གྱི་མདུན་ལམ་བསྐྱངས་ནས་སྤྱི་ཚོགས་ལ་ཡང་ཞབས་ཞུ་བསྒྲུབ་རྒྱུའི་བསམ་བློ་རྙེད་འདུག་ལྷག་པར་སློབ་ཕྲུག་ཚོའི་ཤེས་ཡོན་ལ་ཡང་ཆེ་མཐོང་གནང་སྟངས་དེས། ཁོང་ཉིད་ཀྱི་མི་ཚེའི་ཁ་ཕྱོགས་ལ་ཡང་འགྱུར་བ་ཐེབས་ཏེ། དགེ་རྒན་གྱི་ལས་དོན་དེ་བཞིན་མདུན་ལམ་ཞིག་ཏུ་བཟོ་རྒྱུའི་ལམ་བུ་ཞིག་རྙེད་པ་གསུང་གི་འདུག། སྦེལ་ཀོབ་སེན་ཊྲལ་སློབ་གྲྭའི་ནང་ལ་ཡ། དེའི་སྐབས་དེ་འཛིན་གྲྭ་11རེད། པ་ལ་སི་2ཡོད་མ་རེད། ཨ་ནི་ཨི་ཀོ་ནོ་མིག་སི་དགེ་རྒན་ཊ་རན་སི་ཕར་ཕྱིན། ཁོ་རང་ཚོ་དགེ་རྒན་མེད་པར་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཨ་ནི་འདུག་སེ་ཁོང་ཚོ་བཀའ་འདྲི་གནང་བསྡད་དེ་ང་ཨི་ཀོ་ནོ་མིག་སི་སྦྱངས་པ་རེད་གོ་གནང་འདུག་ཨ། འདིའི་སྐབས་དེ་སློབ་སྤྱི་དེ་འདམ་ནས་ཞུགས་མ། ཁྱོད་ཚོ་ཁྱེད་རང་ཨོ་ནོ་ར་རི་བསླབ་ག་ཡོང་ཐུབ་རེད་པས་གསུང་གི་འདུག་འགྲིག་གི་རེད། ད་ཨི་ཀོ་ནོ་མིག་སྦྱངས་པ་རེད་དེ་བསླབ་སྟངས་དང་བྱེད་སྟངས་འདུག་སེ་ཊེ་ནིང་ཡོད་མ་རེད་པ། ལགས་ལགས། དེ་ན་མིག་བཙུམ་འདུག་ཕྱིན་པ་ཡིན་པ། ལགས། ཕྱིན་པའི་སྐབས་ལ་དེའི་སྐབས་ཀྱི་འཛིན་གྲྭ་11ནང་ལ་བུ་མོ་གཉིས་དང་བུ་བརྒྱད་འདུག་བུ་བརྒྱད་ནང་གཅིག་ད་ལྟ་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཨེ་ལེ་ནང་པོ་རོ་ཕེ་སར། ཁོ་རང་སི་ཊུ་ཌེན་ཊི་གཅིག་རེད། ལགས་སོ། འདུག་སེ་དེ་ཁོ་རང་ཚོ་ལ་ཨི་ཀོ་ནོ་མིག་སི་བསླབ་པའི་སྐབས་ལ་སྤུ་གུ་ཚོ་གི་སློབ་སྦྱོང་བྱེད་སྟངས་བརྩོན་འགྲུས། ཨ་ནི་སྤྱོད་པ་འཁྱེར་སྟངས། ད་ལྟ་ག་ཚོད་རེད་ཅིག་སེམས་པའི་ནང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་གནང་སོང་། ཨ་ནི་དེ་འཇུ་ནང་ལ་ཡང་བོད་ཡིག་བསླབ་མཁན་བོད་པ་དགེ་རྒན་རེད་མ་གཏོགས་སློབ་ཚན་གཞན་པ་ བསླབ་མཁན་བོད་མི་ཡོད་མ་རེད། དེ་ཙང་ཡང་ཧོབ་སྟེ་ཁ་ལ་བོད་པ་ཅིག་སློབ་ཚན་གཞན་པ་བསླབ་པའི་སྐབས་ལ་ཁོ་རང་ཚོའང་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས། ཁོ་རང་ཚོར་འདུག་སློབ་སྦྱོང་སྤྲད་བསྡད་པའི་སྐབས་ལ། ང་རང་གི་བསམ་བློ་ནང་ལ་ཨ་ཙི་ཞབས་ཕྱི་ཞུ་ན་དངོས་གནས་ང་སློབ་གྲྭའི་དགེ་རྒན་བྱས་པ་འདྲ་བྱས་ན། ག་ཚོད་འདི་ང་ལ་ཞབས་ཕྱི་ཞུ་ཡག་རེད། ག་འདྲས་ཞུ་དགོས་ཡིན་མིན་ཤེས་ཀྱི་ཡོད་མ་རེད་པ། ཞུ་སྟངས་ཤེས་ཀྱི་ཡོད་མ་རེད། གང་ག་ཧ་གོ་གི་ཡོད་མ་རེད། སློབ་ཕྲུག་བརྒྱད་དེ་ད་བུ་བརྒྱད་དང་བུ་མོ་གཉིས་དེ་གས་ཁོ་རང་ཚོར་ངས་ཐེངས་མ་གཅིག་གི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཐུག་སོང་བས། ངས་thank you། ཁྱེད་རང་ཚོ་གི་བྱེད་སྟངས་དེ་གས་ངའི་མི་ཚེ་གི་ཅིག་མདུན་ལམ་དེ་འགྱུར་བ་ཤུགས་ཆེ་པོ་ཞེ་པོ་ཕྱིན་སོང་། འདུག་སེ་བྱས་ནས་ང་དགེ་རྒན་སློབ་སྦྱོང་ཕྱིན་པ་ཡིན། Saint Joseph Training College། 91གི་ཕྱི་ཟླ་4པའི་ནང་ལ་ཡང་སློབ་སྤྱི་གི་གསལ་བསྒྲགས་བྱས་གནང་སོང་། སློབ་སྤྱི་རྐུབ་བཀྱག་གཅིག་ལས་ཡོད་མ་རེད། སྙན་ཞུ་བཏང་མཁན་རྒྱ་གར་རྒྱལ་ཡོངས་ནས། ད་post graduate དགེ་རྒན་ད་ག་ནང་བཞིན་སློབ་སྤྱི་གཞན་པ་vice principal ཟེར་གྱི་རེད། ངའི་གོ་ཡ་ལ་བྱས་ན་ལས་ཁུངས་ཨ་མ་ནས་ཕལ་ཆེར་སྙན་ཞུ་རྒྱག་མཁན་མང་པོ་ཞུས་བྱུང་བ་རེད། མཐའ་མ་ཁོ་རང་ཚོ་short list གནང་ནས་མི་70 ལྷག་ཙམ་ཅིག་ལ་ཡ་སྐད་བཏང་གནང་སོང་བས། སྐད་བཏང་པའི་སྐབས་ལ་བུད་མེད་གཉིས་རང་ཡིན་འདུག་ང་དང་རྒྱ་གར་རྒན་ལགས་ཅིག་ཕྱི་ནང་ཡིན། མ་གཏོགས་གཞན་པ་ཚང་མ་དེ་རེད། gents། ད་ག་སོ་སྐྱེས་པ་ཕོ་ཟེར་བ་རེད་ག་ཅུ་རེད། སྐྱེས་པ་ནང་། ཚང་མ་བུད་མེད་གཉིས་རང་གཉིས་རེད། ད་interview དེ་ཞེ་དྲག་ཚགས་ཚུད་པོ་ནན་པོ་ཞུས་གནང་སོང་། ཡིན་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཟེར་ན་བྱིན་རླབས་ཀྱིས་ཡང་བདམས་གནང་བ་རེད། བདམས་ནས་ཌལ་ཧོ་སི་བཏང་གནང་སོང་བ། 91གི་ཕྱི་ཟླ་7པའི་ཏ་རིག་1ནས་ཚེས་1ནས་ཨ་ནི་94བར་དུ་ཌལ་ཧོ་སི་སློབ་སྤྱི་བྱས་པ་ཡིན། དེའི་རྗེས་ལ་ཡང་མར་གཞིས་ཆགས་མར་ཕྱིན། གཞི་རྩའི་ཁོང་གི་ཕ་མ་གཉིས་ལ་ཡང་ཁྱོན་ཕྲུ་གུ་བདུན་ཡོད་པའི་ཁྲོད་ནས་ཁོང་ཉིད་ཆུང་ཤོས་ཡིན་འདུག་ལ། ལྷག་པར་ཁོང་གི་ཨ་ཁུ་ལགས་59འི་ལོར་རྒྱ་གཞུང་གིས་འཛིན་བཟུང་བྱས་སྐབས། དེ་དང་མཉམ་དུ་ཁོང་ཉིད་ཀྱི་གཅེན་པོ་གཅིག་ཀྱང་འཛིན་བཟུང་བྱས་པ་རེད་འདུག་ཁོང་ཉིད་མཚོན་པ་ཡིན་ན་རང་ཉིད་ཀྱི་བཟའ་ཟླ་དང་ལྷན་དུ་ཕྲུ་གུ་གཉིས་ཡོད་པ་རེད་འདུག་ང་ཚོ་ཐོག་མར་བདུན་འདུག་ཨ། གྲོངས་ཕྱིན་འདུག་ཨ། ཨ་ནི་རྗེས་ལ་ང་ཚོ་གསུམ་ཡོད་རེད། ངའི་ཅོ་ཅོ་ཆེ་དེ་ཆུང་ཤོས་ང་ཆེ། ངའི་གང་མ་ཨ་ཅག་ངའི་ཨ་ཅག་ལགས། དེའི་གང་མ་དེ་གཅིག་གཉིས་གྲོངས་ཡིན་ཟེར། ཆུང་དུས་ནས་གྲོངས་ཕྱིན། གཅིག་ལྷ་ས་ལ་ཡང་སྒོ་མང་གྲྭ་ཚང་ལ་གྲྭ་པ་སྐྱེས་གནང་འདུག་ཨ། གང་ཟེར་ངའི་ཨ་ཁུ་ལགས་དེ། ད་མིང་ཐོག་ལ་སྤྱི་ཟུར་སྟག་ཁ་རེད་ཟེར་རེད། ད་མིང་དངོས་གནས་ད་ང་ཤེས་ཀྱི་མེད། སྟག་ཁ་རེད། ཁོ་རང་ཚ་སྐྱེས་ནས་ཁོ་རང་དེ་གྲྭ་པ་བྱས་པ་རེད། ཡིན་པ་ཡིན་ན་59ལོ་ལ་ངའི་ཨ་ཁུ་ལགས་རྒྱ་མི་གི་བཙོན་ཁང་ནང་ད་ཞྭ་མོ་ནག་པོ་དྲངས་ལ་བཙོན་ཁང་ནང་བཅུག་གནང་བ་རེད། ཨ་ནི་ཨ་ཁུ་ལགས་མཉམ་དུ་ངའི་ཅོ་ཅོ་དེ་ཡང་བཙོན་ཁང་ནང་བསྡད་འདུག་ཨ། ད་ནི་ངའི་ཅོ་ཅོ་བཙོན་ཁང་ནང་ཐོག་མར་ཕྱིན་པའི་སྐབས་ལ་ལོ་20རེད་ཤག་མར་ཐོན་པའི་སྐབས་ལོ་40། ཨ་ནི་འོ་ལོ་20དཔེ་ཁོ་རང་ངའི་ཨ་ཁུ་ལགས་དེ་དཔེ་ཁོ་རང་ཤ་དེ་ཚོ་དཔེ་གཏུབ་ནས་གང་ཚེ་ཁོ་ཚོ་ལས་ཀ་བསྐུལ་བའི་སྐབས་ལ་ངའི་ཨ་ཁུ་ལགས་དེ་བློ་ཁོག་ཞེ་པོ་ཅིག་ཟེར་ཏོ། ང་ལས་ཀ་འདི་འདྲའི་བྱེད་མཁན་སྐྱེས་ཡོད་མ་རེད། ང་ནམ་ཡང་སྨན་ཟ་གི་ཡོད་མ་རེད། རྒྱ་མིའི་ཁ་ལ་ཉན་གི་ཡོད་མ་རེད། དཔེ་ཁོ་རང་ཁ་གཏད་རང་བཅག་ནས་ཨ་ནི་རིམ་པས་རིམ་པས་གཤགས་པ་རེད་ཨ་ཁུ་ལགས། བཙོན་ཁང་ནང་ལ་གཤགས་པ་རེད། བཙོན་ཁང་ནང་གཤགས་པ་རེད། ཅོ་ཅོ་ལོ་40 ལོ་20རྗེས་ལ་ད་མར་བསྡད་ཡོང་དུས། བཀའ་མོལ་ཡག་པོ་གནང་ཐུབ་མི་འདུག་ཟེར། ལྕེ་ལེ་པུ་ར་ཧྲིལ་ཧྲིལ་ཆགས། དེ་འདྲས་བྱས་ནས་ཞེ་པོ་མྱངས། ད་ང་ཚོ་ཚང་མ་རྒྱ་གར་སླེབས་ཚར་བ་རེད་བ། ལགས་ལགས། ཅོ་ཅོ་བོད་ལ་སླེབས། 81ཕར་ཚུར་འགྲོ་ཡག་གི་གོ་སྐབས་ཡག་པོ་ཞིག་རག་པའི་སྐབས་ལ། ཌེན་མཱག་ནས་ངའི་cousin brother ཞིག་ཁོ་རང་བརྒྱུད་ནས་བྱས་ནས་རྒྱ་གར་ཚུར་ཕེབས་ཐུབ་རེད། ལགས་སོ། ཕེབས་ཐུབ་རེད། ཕེབས་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་ཞུ། དེའི་སྐབས་སུ་སྐུ་མདུན་བཀའ་འདྲི་གནང་འདུག་ང་ཁྱེད་རང་ སྐད་ཆ་ཡག་པོ་བཤད་མ་ཐུབ་ཡ་དེ་ག་འདྲས་ཞུ་དེ། བཙོན་ཁང་ནང་གི་གནས་སྟངས་ཆ་ཚང་ཡར་ཞུས་ནས་སྐད་དེ་འདུག་མེད་དུ་ཆགས་སོང་ཞུས་ནས། སྐུ་མདུན་གྱིས་གསང་སྔགས་དེ་འདྲའི་གནང་འདུག་འདི་ཆོས་རྒྱལ་ལྡི་ལི་འབྱོར་ལྡན་དེ་བཀའ་མོལ་ཡག་པོ་ཞུ་གསུངས་ཐུབ་ངེས། ད་ང་ཚོ་ད་བོད་སྐད་ཞིབ་པོ་ཡག་པོ་རྒྱབ་ཐུབ་མ་རེད། ང་ཚོ་ལྷ་ས་སྐད་བོད་པའི་སྐད་ག་སོ་རེད། བོད་སྐད་འདྲའི་ཡག་པོ་སྐྱོན་ཡག་གི་ནུས་པ་འདུག་ཨ། འདུག་སེ་གཞིས་ཆགས་མར་ཕེབས། རིམ་པས་རིམ་པས་ད་སྨན་ག་སོ་རེད། བཙོན་ཁང་ནང་ཞིབ་པོ་མྱངས་ཙང་གཟུགས་པོའི་གནས་སྟངས་ཡག་པོ་མི་འདུག་ཨ། རེད་རེད་རེད། ཨ་ནི་2010་ལ་གཤེགས་སོང་། ལགས་སོ། འདིའི་རྗེས་ད་དེང་སང་ཨ་ཅག་ལགས་ང་གཉིས་གཅིག་པོ་རེད། ལགས་སོ་ལགས་སོ། ཨ་ཅག་ལགས་ཨ་རི་ལ་ཡོད་རེད། སན་ཧྥ་རན་སིས་ཀོ། མི་ལོ་37་རིང་བོད་སློབ་ཏུ་དགེ་རྒན་དང་སློབ་སྤྱི་གནང་མྱོང་མཁན་ལྕང་ར་ཐར་ལམ་སྒྲོལ་མ་ལགས་སུ་ཕྱི་ལོ་2013་ལོར་ཡང་རྒྱ་གར་རྒྱལ་ཡོངས་དགེ་རྒན་གྱི་གཟེངས་བསྟོད་གྲགས་ཅན་National Award for Teachers་ཞེས་པའི་གཟེངས་རྟགས་ཐོབ་མྱོང་ཡོད་པ་རེད། ལྷག་པར་ཁོང་ཉིད་ནི་ཕྱི་ལོ་1991་ལོར་ཡང་སློབ་སྤྱིའི་ས་མིག་ལ་སྙན་ཞུ་མང་དག་ཕུལ་མཁན་ཡོད་པའི་ཁྲོད་ནས་འདེམས་ཐོན་བྱུང་སྟེ། དེ་ནས་རིམ་པས་རྒས་ཡོལ་མ་ཞུས་བར་དུ་བོད་སློབ་འདྲ་མིན་ནང་ལ་ཡང་སློབ་སྤྱིའི་ལས་གནས་བཞེས་ནས་བཞུགས་ཡོད་པ་རེད། མ་ཟད་ཕྱི་ལོ་1996་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐད་བསྐོས་སྤྱི་འཐུས་སུ་བདམས་ཐོན་མཛད་པ་མ་ཟད། དེ་སྔའི་བཀའ་ཤག་སྐབས་སུའང་བཀའ་བློན་ལ་ཡང་མཚན་འདོན་དུ་གནང་བ་བྱུང་མྱོང་ཡོད་ཀྱང་། ཁོང་གིས་སློབ་ཕྲུག་གི་ཤེས་ཡོན་དེ་གལ་ཆེར་བརྩིས་ནས་ད་བར་ཐུགས་འགན་དེ་ལྟར་བཞེས་ཐུབ་མེད་པའི་འགྲེལ་བརྗོད་གནང་གི་འདུག། གཤམ་ལ་ཡང་འདི་གའི་གསར་འགོད་པ་བཀྲ་ཤིས་ལྷ་མོ་ལགས་ཀྱིས་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ལ་ཡང་བཅར་འདྲི་ཞུས་པ་དེ་མུ་མཐུད་གསན་གཟིགས་གནང་སྐྱོང་ཡོད་པ་ཞུ། སྐུ་མདུན་མཇལ་རག་པ་རེད། གཟིམ་ཆུང་མཇལ་ཟུར་མཇལ་རག་ནས་ངས་ཆ་ཚང་ཞུས་པ་ཡིན། གནས་སྟངས་འདུག་སེ་རེད། གཅིག་མ་གཏོགས་གཉིས་འགྲིག་ན་བྱུང་མི་འདུག་ཞུ་དོན་དེ་རྒྱལ་བ་རིན་པོ་ཆེ་གི་སློབ་གྲྭའི་ལས་ཀ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག། ཁྱེད་རང་ད་ལྟ་གི་ལྟ་གི་བྱེད་རྒྱུ་རེད། ད་གདམ་ག་ལེན་ན་ད་ག་ཚོད་སློབ་གྲྭའི་ལས་ཀ་དེ་རང་གལ་ཆེ་བ་ཅིག་དགོངས་པ་བཞེས་ཀྱི་ཡོད་པ་དེ་ཚོར་བ་བྱུང་སོང་། དེའི་རྗེས་ལ་ཡང་ན་བོད་སློབ་འཛིན་ཚོགས་ཀྱིས་དེ་གཉིས་བྱེད་ཆོག་མེད། གཅིག་མ་གཏོགས་བྱེད་ཆོག་མ་རེད། ཕྱག་བྲིས་ཕེབས་སོང་ང་། ད་སྒྲིག་གཞི་སྒྲིག་གཞི་རེད་པ། སྒྲིག་གཞི་ལས་ཕར་ཚུར་སྐྱོར་ཡ་ཡོད་མ་རེད་པ། དེ་ཡང་བིའུ་རོ་སྐུ་ངོ་དོན་གཅོད་ཀྱིས་ཡང་སྐུ་སྒེར་ཡིག་ཚང་ཞུ་གནང་འདུག་ཨ། ཞུ་ནས་ཨ་ནི་བཀའ་ཡིག་ཕེབས་སོང་ང་། ཨ་ནི་སྤྱི་འཐུས་ནས་མར་དགོངས་པ་འཁྲོལ་བ་ཡིན། སློབ་གྲྭའི་ལས་ཀ་དེ་གནད་འགག་ཆེན་པོ་དང་གལ་ཆེན་པོ་རེད། ཁྱེད་རང་མུ་མཐུད་འདི་བྱེད་ཤོག། སྐུ་ངོ་ལ་ཡ་འདི་སྔོན་གྱི་བཀའ་ཤག་རིམ་པའི་ནང་ལོགས་ལ་ཡ་ད་བཀའ་བློན་གནང་ཡས་ཀྱི་དེ་འདྲའི་ཅིག་དེ་འདྲའི་གནས་ཚུལ་ཅིག་བྱུང་འདུག་ཨ། ནི་སྐབས་དེ་དུས་ག་ཅི་གནང་མེད་ན་ད་ད་ལྟ་གནང་དགོས་རེད་བ། ཡང་འདི་རྒྱུ་མཚན་རེད། ད་ལྟ་སྔོན་མ་བྱུང་བ་རེད། ལགས། བྱུང་བ་རེད། ཡིན་ན་ཡང་ད་སྐབས་དང་དུས་ཀྱི་འདི་རེད་བ། ལགས་ལགས། ད་ད་གིན་ངས་ཞུས་པ་ནང་བཞིན་དེའི་སྐབས་ལ་ང་སློབ་གྲྭའི་ནང་རྒན་ཡོལ་འགྲོ་ཡོད་མ་རེད་པ། ལགས། སློབ་གྲྭའི་ནང་འཛུལ་ནས་ལས་ཀ་བྱས་སྤུ་གུ་དེ་ཚོ་ལ་ད་འདི་བྱས་པ་འདྲ་བྱས་ན་འདི་མྱུར་ཆེ་ཅིག་ངས་མཐོང་བསྡད་ཡོད། ལགས་ལགས། ད་ད་ལྟ་གནས་སྟངས་དེ་རྦད་ཁོ་རང་ད་ངས་ཞུ་མ་དགོས། ད་གནས་སྟངས་དེ་རྦད་ཁོ་རང་ཁག་རེད་པ། ལགས་ལགས། དེ་ཡིན་ཙང་ད་གཟུགས་པོའི་གནས་སྟངས་དེ་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ག་ཚོད་ཅིག་ད་ལོ་78་ད་རྨོ་ཆགས་ཚར་བ་རེད། ཡིན་ན་ཡང་སེམས་པའི་ནང་གི་ཅིག་སེམས་ཤུགས་དང་ལྷག་བསམ་དེ་ངས་ནམ་ཡང་གང་ཐུབ་ཐུབ་ཅིག་ད་རྒན་ཡོལ་ཕྱིན་པ་འདྲ་བྱས་ན་ང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བྱས་ནས་བཀའ་ཤག་གོང་མ་གི་བཀའ་གནང་བ་གཞིར་བཟུང་ངས་མུ་མཐུད་ནས་ཞུ་དགོས་པ། རྒན་ཡོལ་ལོ་ག་དུས་ལ་ལོ་ག་ཚོད་ལ་ཕེབས་ཡིན་ན། རྒན་ཡོལ་2011་ལ་ང་རྒན་ཡོལ་རེད། ལགས་སོ། དེ་ཡིན་ན་National Award དེ་གི་extension་དམིགས་བསལ་གྱི་ལོ་2། ལགས་སོ། དེང་སང་རྒན་ཡོལ་ཕྱིན་ནས་ཡང་ལོ་2་ཐོལ་པ་བྱས་པ་རེད་མོན་གྷོ་ལ། སྐུ་ངོ་ལགས་ད་ལྟ་རྒྱལ་ཡོངས་ཀྱི་ད་ལྟ་བྱ་དགའ་ཅིག་ལགས་རེད། ད་ལྟ་རྒྱ་གར་རྒྱལ་ཡོངས་ག་ཅིག་དེ་ང་ཚོ་བོད་པ་མང་པོ་ལ་རག་ཡོད་མ་རེད། འདིའི་སྐོར་ཅིག་ག་གསུང་རོགས་གནང་དང་། འདི་ National Award དེ་for Teachers ཟེར་ཡ་དེ་བོད་སློབ་འཛིན་ཚོགས་ཀྱི་ཁོངས་ལ་ཡོད་པའི་ཁོངས་གཏོགས་དེ་ལ་2003་བར་དུ་ང་ཚོ་འདི་ནང་ཐོབ་ཐང་ཡོད་མ་རེད། 2003་ནས་ད་ང་ཚོ་ཆེར་མེན་གྱི་བོད་སློབ་འཛིན་ཚོགས་ཀྱི་དགེ་རྒན་དེ་ཚོ་དང་། འདི་ཡང་National Award ག་ཅི་རེད་བ་མ་རེད། ཁོ་རང་ཚོ་ཡང་དཔེ་ཤེས་ཡོན་ཐོག་ལ་ཕྱག་ལས་གནང་མཁན་རེད་ཤག་ དེའི་སྐབས་དེ་མི་སི་ཊར་བྷར་ཐ་ར་ཟེར་མཁན་ཅིག་IAS officer། ཁོ་རང་གིས་དེ་བེ་རོབ་འཛིན་ཚོགས་འདིའི་ནང་བླུགས་གནང་བ་རེད་བ། 2003་བར་དུ་ང་ཚོ་ཡོད་མ་རེད། ཐོབ་ཐང་ཁོ་རང་། 2003་ལ་འདུག་སེ་བླུགས་པའི་སྐབས་ལ་ཨ་ནི་ཌོག་ཊར་ཝར་མ་གིས་ད་ང་ཚོའི་གི་སེ་ཀེ་ཊི་རི་གི་ད་སུ་ཡོད་པ་འདུག་མེད་མི་འདུག་ཁོ་རང་ཚོ་གི་དགོངས་ཚུལ་རེད་བ། དེའི་སྐབས་དེ་ཨ་ནི་ང་ཡ་དེ་གནང་བ་རེད་བ། ད་ཁོ་རང་ཚོ་ཡར་པུཊ་ཨབ་བྱས་ཏེ་ཡང་རྒྱ་གར་གཞུང་གི་Ministry of Human Resource ཁོ་རང་ཚོ་ཞིབ་འཇུག་ནན་པོ་ཞུ། ད་ང་ཚོ་གི་བྱས་རྗེས་མང་པོ་བསྟན་དགོས་པ་རེད། ད་བྱས་རྗེས་བྱས་པ་དེ་ཡར་ཕུལ་ཤེས་པ་རེད་བ། ཁོ་རང་ཚོ་གི་འོས་པ་འདུག་བསམ་ནས་ཕལ་ཆེར་གནང་ཡིན་གྱི་རེད་བ། ལགས་ལགས། ལགས་སོ། ཨ་ནི་འདི་ནས་ད་ད་ལྟ་ད་སྐུ་ངོ་འདྲ་བོ་ཆ་བཞག་ན་ད་ལོ་40་རིང་ག་རྦད་ཁོ་རང་ཤེས་ཡོན་དང་སློབ་གསོ་གི་ཁོར་ཡུག་ད་ག་རང་ནང་ཕྱག་ལས་གནང་ཡོད་རེད་བ། ད་ལྟའི་གི་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་ད་ལྟ་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་གནང་གི་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་ཤེས་ཡོན་གྱི་གནས་སྟངས་དེ་ལས་འདི་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་འདུག་འདི་ནང་ལོགས་ལ་ཡ་ད་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ག་རེ་གཏང་དགོས་གཟིགས་འདུག་ད་སྔོན་ལ་རྒྱུས་ལེན་གྱིན་ལེན་གྱིན་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད། བཀའ་ཤག་གོང་མ་གིས་ག་རེ་གནང་འདུག་ད་དེ་ཡག་པོ་དེ་འདྲ་ཏན་ཏན་ཡོད་ཀྱི་རེད་བ། ད་ག་རེ་ག་རེ་འདུག་དེ་ལ་ལྟ་གི་ལྟ་གི་བྱས་ནས་ཡང་དུས་ཚོད་ལ་འགྱུར་བ་ཕྱིན་པ་ནང་བཞིན་ཡང་ག་སོགས་རེད། ཐབས་ཤེས་ཡང་འདྲ་མ་འདྲ་བཏང་དགོས་ཡ་དེ་འདྲ་ཡོང་གི་རེད་བ། དེ་ཙང་གི་ལ་སློབ་གྲྭའི་ཕྲུ་གུ་གི་ཤེས་ཡོན་དེ། ད་འདི་ལས་གལ་ཆེ་ཆེ་ང་ག་དུས་ཡིན་ན་ཧ་ལས་པ་ཅིག་གལ་ཆེན་པོ་ཅིག་མ་འོངས་རྒྱལ་ཁབ་ཟེར་སྤྱི་ཚོགས་ཡིན་ན་རྒྱལ་ཁབ་ཡིན་ན་ད་འདི་ག་ལ་རག་ལས་ཀྱི་འདུག་ཨ། ལགས་ལགས། ཤེས་ཡོན་ཏག་ཏག་རག་མེད་པ་འདྲ་བྱས་ན་སྤྱི་ཚོགས་འདི་ཏག་ཏག་ཚགས་ཚུད་པོ་ཆགས་ཡ་དང་། རྒྱལ་ཁབ་རྒྱ་ཆེ་སར་ལྟ་ན་ད་བོད་རྒྱལ་ཁབ་འཛིན་སྐྱོང་བྱེད་མཁན་དེ་མ་འོངས་བོད་ཀྱི་ད་ད་ལྟ་སློབ་གྲྭ་ནང་ཕེབས་བསྡད་མཁན་འདུག་ཟེར་བ། ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས། ཀུན་སྤྱོད་འཁྱེར་སྟངས་དེ་དཔེ་སྐད་ཆ་སློབ་སྦྱོང་ཡོད་པ་ཙམ་ཅིག་གི་རྩ་བ་ཉིད་ནས་ཕན་ཡོད། དེ་ཙང་ག་དུས་ཡིན་ན་ང་ཚོ་སློབ་གྲྭའི་ནང་ཕ་མ་འགའ་ཤས་ག་རེ་ཟེར་རེད། ངའི་བུ་དེ་སློབ་སྦྱོང་ཡག་པོ་མི་འདུག་སེམས་ཁྲལ་ཞེ་པོ་བྱེད་ཀྱི་རེད། ངས་འདི་སྐབས་དེ་ལབ་པས། སློབ་སྦྱོང་ཧ་ལས་པ་མེད་ན་ཡང་རྩེ་ཕུད་མེད་པ་འདྲ་བྱས་ན་ཁྱེད་རང་བུ་དེ་སྤྱོད་པ་ཡག་པོ་ཞེ་པོ་འདུག་འགན་འཁུར་སྟངས་ཡག་པོ་འདུག་མ་འོངས་པ་འདི་གི་ཕན་ཐོགས་ཆེ་ཡོང་གི་རེད་ད། འགའ་ཤས་དཔེ་རྩེ་ཕུད་དེ་འདྲ་ཡོད་པ་རེད། ཡིན་ན་ཡང་འགན་བཞེས་སྟངས་དང་ཅིག་ཡོད་ར། དེ་ག་ཙམ་ཅིག་མེད་པ་འདྲ་བྱས་ན་དེ་ཕན་ཡ་མི་འདུག་ཨ། དེ་ཙང་ག་དུས་ཡིན་ན་ངས་ག་རེ་དྲན་གྱི་འདུག་སློབ་གྲྭའི་ནང་ཁོར་ཡུག་ཡག་པོ་ཞིག་སྤེལ། ཁོར་ཡུག་སྤེལ་ཡ་དེ་སློབ་སྤྱི་གི་ལས་འགན་གཙོ་བོ་ཆགས་འགྲོ། ཁོར་ཡུག་ཡག་པོ་ཆགས་མ་ཆགས་དེ་སློབ་སྤྱི་གང་མི་གཅིག་གང་རག་ལས། ཁོར་ཡུག་ཡག་པོ་སྤེལ། དགེ་རྒན་ཐུག་ཙང་ཅིག་དགའ་པོའི་ངང་ནས་སེམས་ནང་དངངས་སྐྲག་དང་འདི་མེད་པའི་ཐོག་ནས་སློབ་སྦྱོང་སྤྲད་ཡ། ཕྲུ་གུ་ཐུག་ཙང་སློབ་གྲྭ་ཡོང་བའི་སྐབས་དགའ་པོའི་ངང་ནས་ཅིག་སེམས་བདེ་བའི་ཐོག་ནས་སྐྱིད་པོའི་ངང་ནས་སློབ་སྦྱོང་བྱེད་ཡ། སློབ་སྦྱོང་ལ་དབྱིངས་དང་། དེ་འདྲའི་ཅིག་ཁོར་ཡུག་ཅིག་སློབ་གྲྭ་ཚང་མ་ནང་ལ་སྤེལ་ཡ་དེ་དཔེ་མི་སྲིད་གནད་འགག་ཆགས་འགྲོ། ད་ལྟ་ང་སློབ་གྲྭ་ཚང་མ་བཅར་ཡ་གོ་སྐབས་ཡོད་མ་རེད་པ། ལྷོ་ཕྱོགས་སློབ་གྲྭ་ཤེས་ཡོན་ལྷན་ཚོགས་ཚོགས་མི་ཡིན་པའི་ཆ་ནས་ལྷོ་ཕྱོགས་སློབ་གྲྭ་ཅིག་2018་རེད། 19་རེད་ཅིག་ཆ་ཚང་ཅིག་ང་གཅིག་པོ་ཕྱིན་པ་ཡིན་པ། ད་ནུབ་ཕྱོགས་ཀྱི་སློབ་གྲྭ་འདི་ཚོ་ང་ད་ག་སེ་ཅིག་རྒྱུས་ཡོད་མ་རེད། ཡིན་ན་ཡང་སློབ་གྲྭ་ད་ནུབ་ཕྱོགས་ཡིན་ན་ལྷོ་ཕྱོགས་ཡིན་ན་ག་པར་ཡིན་ན་དགོས་ཡ་དེ་ད་གཅིག་པ་གཅིག་རྐྱང་རེད་པ། མེད། ཁོར་ཡུག་དེ་ཡག་པོ་སྤེལ་ཐུབ་ཡ། དགེ་རྒན་དེ་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་བསླབ་ཡ། ཕྲུ་གུ་ཚོ་ཚང་སྦྱང་ཡག་ལ་དབྱིངས། མ་འོངས་པ་དངོས་གནས་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་ཡག་གི་སེམས་ཁུར་དེ་སྤེལ་ཐུབ་ཡག་དེ་དཔེ་གལ་ཆེན་པོ་རེད་འདུག་ཨ། ད་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་ད་ནུས་པ་གང་ཡོད་པ་དེ་ད་ལྟ་བར་དུ་ངས་བེད་སྤྱོད་བཏང་བས། ད་དུང་ཡང་དེ་འདྲ་བཏང་གི་ཡིན་བསམ་དྲན་གྱི་འདུག་ན་གྲུབ་འབྲས་ཐོན་པ་ཡོང་གི་རེད། བྱས་པ་ཚང་མ་གྲུབ་འབྲས་ཐོན་མ་རེད་པ། མཚམས་རེ་གྲུབ་འབྲས་ཐོན་གྱི་རེད། མཚམས་རེ་ཐོན་མ་རེད། མ་ཐོན་པའི་སྐབས་ལ་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཐབས་ཤེས་བཏང་ཡ་དེ་ གལ་ཆེན་པོ་ཆགས་ཀྱི་རེད་པ། ལགས་སོ། ད་སྐུ་ངོ་ད་ལྟ་ཤེས་རིག་བཀའ་བློན་གྱི་ཐུགས་འགན་བཞེས་གནང་གི་ཡོད་རེད། དམ་འབུལ་འདུག་སེ་བཞེས་གནང་ཡོད་རེད། ད་ལོ་ལྔ་དེ་རིང་ག་ལ་ད་ག་རང་གི་ངོ་བོའི་ཐོག་ནས་ཕྱག་ལས་གནང་གི་རེད་བ། ཡང་ད་སོ་སོའི་ངོས་ནས་ད་ད་ལྟ་ལོ་ལྔ་དེ་རིང་ག་ལ་ཡ་ངེད་ཀྱིས་ད་ལས་འཆར་འདི་འདྲ་འདྲ་བོ་ཅིག་སྤེལ་གྱི་ཡིན་བསམ་སོ་སོ་འཆར་སྣང་ཞིག་ཡོད་རེད་བ། འོ་འདི་ག་འདྲ་འདྲ་བོ་ཅིག་ཡིན། ལས་འཆར་ད་ནི་ངས་ཞུས་པ་ནང་བཞིན་རེད། སློབ་གྲྭའི་ཁོར་ཡུག་དེ་ཚོ། ཁོར་ཡུག་ཡག་པོ་སྤེལ་ཡག་སློབ་སྦྱོང་བྱེད་ཡག་དང་སློབ་སྦྱོང་སྤྲད་ཡག་གི་ཁོར་ཡུག་དེ་ད་སེམས་ཤུགས་སྤར་ཡག་བྱེད་པ། དགེ་རྒན་དང་སློབ་ཕྲུག་ལ་ཐེངས་མ་གཅིག་མར་གསུངས་བྱས་ནས་ལབ་བྱས་ནས་འགྲིག་ཡོད་མ་རེད། པད་ཡང་ཡང་སེ་པད་ཁོ་རང་ཚོ་ལ་ཅིག་ད་དབྱིན་ཇི་སྐད་དང་མ་ཅིག་པུཤ་པུཤ་པུཤ་བྱེད་དགོས་ཡ་དང་མོ་ཊི་ཝེཊ་བྱེད་དགོས་ཡ་དང་དེ་ཨ་ནི་མར་ལབ་པ་དེ་ཏག་ཏག་ཁོ་རང་ལག་ལེན་འཁེལ་གྱི་འདུག་མི་འདུག་ཨ་ནི་མཚམས་རེ་མར་ལབ་བྱས་ན་ད་ལས་འགན་ཚར་བ་ཡིན་བསམ་དྲན་ན་ཏན་ཏན་འགྲིག་ཡོད་མ་རེད། ལབ་པ་ཙམ་ཅིག་གིས་ལས་འགན་ཚར་བ་འགྲིག་ལས་འགན་ཚར་བ་མ་རེད་པ། ལབ་པ་དེ་ཏག་ཏག་ཁོ་རང་སློབ་སྤྱི་དགེ་རྒན་སློབ་ཕྲུག་གིས་ལག་ལེན་འཁེལ་གྱི་འདུག་མི་འདུག་ཕ་མའི་རྒྱབ་སྐྱོར་འདུག་མི་འདུག་དེ་ཞིབ་འཇུག་བྱེད་ཡ་དེ་དཔེ་གལ་ཆེ། Follow up action ཟེར་བ་ཨིན་ཇི་ནང་། Follow up མེད་པ་འདྲ་བྱས་ན་ལབ་པ་ཙམ་ཅིག་གིས་ཏག་ཏག་འཁེལ་བསྡད་མ་རེད་པ། ད་འདི་ད་མ་གཞི་ཚང་མ་ད་ལྟ་འདུག་སེ་བྱེད་ཀྱིན་ཞུ་ཤེས་ཡ་ཡོད་མ། ལྟ་གི་ལྟ་གི་ནད་པ་ལ་ས་ལྟ་ན་ག་རེ་ན་གི་འདུག་ཧ་གོ་རེད་པ། དེ་ཤེས་སོང་མེད་དྲན་ཡ། ད་ནང་བཞིན་སློབ་གྲྭ་ཁག་ལ་ཕྱིན་ནས་སློབ་གྲྭ་ཚང་མ་ལ་གོ་ཡ་གཅིག་པ་ཡོང་མ་རེད། གནས་སྟངས་ཁག་ཁག་ཡོང་རེད། ད་ག་ནང་བཞིན་ག་ཟེར་རེད། གོ་ཡ་དང་མི་གོ་ཡ་དང་འདྲ་མ་འདྲ་ད། གཅིག་པ་ཁྱོན་ཡོད་མ་རེད། དེ་ཙང་འགྲོ་གི་འགྲོ་གི་ལྟ་གི་ལྟ་གི་འགྱུར་བ་གཏང་གི་གཏང་གི་ཡག་པོ་དེ་ཚོ་གནས་ཐུབ་པ་དང་ཨ་ནི་གོ་ཡ་དེ་ཚོ་འགྱུར་བ་གཏང་དགོས་ཡ་དེ་ཚོ་གཏང་དགོས་གཏང་ཡ་དང་། དེ་ངས་ད་ལྟ་བཀྲ་ཤིས་ལྷ་མོ་ལགས་ཆ་ཚང་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་དེ་ལོ་ལྔ་ནང་ལ་དཀའ་ལས་རྒྱབ་རྒྱུ་རེད། ལགས་སོ། ལགས་སོ། ཁོང་ད་རང་ཡིན། ཐུགས་རྗེ་གནང་།